ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་རྒྱ་གར་གྱི་སྲིད་བློན་གསར་པའི་ལས་ཁུར་དམ་འབུལ་མཛད་སྒོ་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་མཉམ་ཞུགས་བྱས་ཡོད་པའི་གནས་ཚུལ་དང་། དེ་ནས་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་ཀྱི་གླུ་བ་གྲགས་ཅན་དགེ་བྷེ་འཛིན་བཟུང་བཙན་ཁྲིད་བྱས་ཡོད་པའི་སྐོར་དང་། དེ་ནས་རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་ཆབ་སྲིད་བཙོན་པ་ཚུལ་ཁྲིམས་སྐལ་བཟང་ལགས་ནད་མནར་གྱིས་སྐུ་གཟུགས་ཀྱི་གནས་སྟངས་ཇེ་སྡུག་སུ་སོང་ཡོད་པ་སོགས་ཀྱི་གནས་ཚུལ་ཡོད། རྒྱ་གར་གྱི་སྲིད་བློན་གསར་པའི་ལས་ཁུར་དམ་འབུལ་མཛད་སྒོ་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་མཉམ་ཞུགས་བྱས་འདུག་ཟླ་བ་5་པའི་ཚེས་26་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་སྲིད་འཛིན་ཕོ་བྲང་གི་མདུན་དུ། རྒྱ་གར་རྒྱལ་ཡོངས་གྲོས་ཚོགས་འོག་མའི་འོས་བསྡུའི་ནང་རྒྱལ་ཁ་ཆེན་པོ་ཐོབ་ནས་རྒྱ་གར་གྱི་སྲིད་བློན་དུ་བསྐོ་གཞག་བྱུང་བ། སྐུ་ཞབས་ནཱ་རེན་དཱ་ར་མོ་དི་གི་སྲིད་བློན་གྱི་ལས་ཁུར་དམ་འབུལ་མཛད་སྒོ་ཚོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་བཀོད་པའི་གནས་ཚུལ་ལྟར་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཡང་མགྲོན་འབོད་ཞུས་པ་ལྟར་ཆེད་ཕེབས་གནང་ཡོད་པ་རེད་ཞེས་བཀོད་འདུག་ད་ཐེངས་སྲིད་སྐྱོང་བློ་བཟང་སེང་གེ་ལགས་རྒྱ་གར་གྱི་སྲིད་བློན་ལས་ཁུར་དམ་འབུལ་མཛད་སྒོ་ལ་མཉམ་ཞུགས་ཞུས་པ་འདི་ནི། བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཞིག་རྒྱ་གར་གྱི་སྲིད་བློན་ལས་ཁུར་དམ་འབུལ་མཛད་སྒོ་ལ་ཞུགས་པ་ཐེངས་དང་པོ་དེ་ཡིན་པ་དང་། ཐེངས་འདིའི་རྒྱ་གར་གྱི་སྲིད་བློན་གསར་པའི་ལས་ཁུར་དམ་འབུལ་གྱི་མཛད་སྒོ་ནི་སྔོན་མ་དང་མི་འདྲ་བར། ཁྱིམ་མཚེས་རྒྱལ་ཁབ་ཁག་གི་དབུ་ཁྲིད་གཙོས་པའི་མི་གྲངས་4000་ཙམ་ཞིག་མཉམ་ཞུགས་བྱས་ཡོད་པ་རེད། རྒྱ་ནག་གི་ཉེན་རྟོག་པས་བོད་ནང་གི་གླུ་བ་གྲགས་ཅན་དགེ་བྷེ་ལགས་འཛིན་བཟུང་བཙན་ཁྲིད་བྱས་འདུག་དེ་ཡང་བོད་ནས་འདི་གར་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་5་པའི་ཚེས་24་ཉིན་གྱི་དགོང་མོ་རྒྱ་ནག་གི་འབྲེལ་ཡོད་དྲག་ཆས་ཉེན་རྟོག་པ་དང་ཉེན་རྟོག་པ་ཁག་ཅིག་གིས། བོད་ནང་གི་ན་གཞོན་གླུ་བ་དགེ་བྷེ་ལགས་ཁྱུང་མཆུ་རྫོང་ནས་འཛིན་བཟུང་གིས་བཙན་ཁྲིད་བྱས་ཡོད་པ་དང་། དེ་ནི་ཁྱུང་མཆུ་རྫོང་ཐོག་ཏུ་བོད་ཀྱི་གླུ་བ་གླུ་མ་ཁག་ཅིག་གདན་འདྲེན་བྱས་ནས། རིག་རྩལ་དགོང་ཚོགས་ཤིག་ཚོགས་པའི་སར། དགེ་བྷེ་ལགས་ཀྱིས་ཚར་རྒྱུ་རེད་ཟེར་བ་སོགས་བོད་མི་རིགས་ཀྱི་བདེ་སྡུག་གི་སེམས་མཚོན་པའི་གླུ་གཞས་ཁག་ཅིག་བླངས་ཡོད་པར། ཚོགས་མི་རྣམས་ཀྱིས་དགའ་བསུ་ཆེན་པོ་ཐོབ་ཡོད་པ་དང་། དགོང་ཚོགས་གྲོལ་མ་ཐག་ཚོགས་ཁང་གི་ཕྱི་རོལ་དུ། རྒྱ་ནག་གི་དྲག་ཆས་ཉེན་རྟོག་པ་དང་། ཉེན་རྟོག་པ་ཁག་ཅིག་གིས་ཁོང་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་སྐབས་དེར་ས་གནས་དེ་ན་ཡོད་པའི་བོད་མི་ཞིག་གིས་བརྗོད་ན། འཛིན་བཟུང་བྱེད་མཁན་གྱི་ཉེན་རྟོག་པ་ཚོ་ནི་རྔ་བ་ཁུལ་དང་འབར་ཁམས་ཕྱོགས་ཀྱི་རྒྱ་ནག་གི་ཉེན་རྟོག་པ་ཡིན་པ་དང་། འཛིན་བཟུང་སྐབས་དགོང་ཚོགས་ལ་གདན་འདྲེན་བྱེད་མཁན་དང་། གླུ་བ་གླུ་མ་ཚོས་བཀག་འགོག་བྱས་ནས་ཁོང་ལ་ཉེས་པ་མེད་པའི་རྒྱུ་མཚན་བཤད་ཡོད་ན་ཡང་། ཉེན་རྟོག་པས་སྤྱིར་བཏང་གི་འདྲི་རྩད་ཙམ་ཡིན་ཚུལ་བཤད་ནས་ཁོང་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། ད་ལྟའི་ཆར་ཁོང་གི་གནས་སྟངས་གསལ་ཆ་མེད་པར་གྱུར་འདུག་མདོ་སྨད་རྔ་བའི་ཆབ་སྲིད་བཙོན་པ་ཡོན་ཏན་མི་ལོ་6་གི་རྗེས་ནས་གློད་གྲོལ་བཏང་འདུག་དེ་ཡང་འདི་ག་རླུང་འཕྲིན་ཁང་ལ་འབྱོར་བའི་གནས་ཚུལ་ལ་གཞིགས་ན། ཡོན་ཏན་ནི་སྤྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས། མདོ་སྨད་རྔ་བ་ས་ཁུལ་གྱི་ངོ་རྒོལ་ལས་འགུལ་ནང་མཉམ་ཞུགས་བྱས་ཡོད་པའི་ཉེས་འཛུགས་འོག་ནས་འཛིན་བཟུང་གིས། ལོ་9་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། འོན་ཀྱང་ཁོང་གིས་དུས་བཀག་བཙོན་འཇུག་གི་དུས་ཡུན་མ་རྫོགས་གོང་ལ། ཟླ་བ་5་པའི་ཚེས་22་ཉིན་བཙོན་ཁང་ནས་གློད་གྲོལ་ཐོབ་ཡོད་པ་དང་། ས་གནས་ཡུལ་མི་ཚོས་ཁོང་ལ་ཁ་བཏགས་འཐེན་པ་སོགས་དགའ་བསུ་ཆེན་པོ་བྱས་འདུག་གནས་ཚུལ་མཁོ་སྤྲོད་པས། ཡོན་ཏན་ལགས་བཙོན་དུས་མ་ཚང་བའི་སྔོན་ལ་གློད་གྲོལ་བཏང་བའི་རྒྱུ་རྐྱེན་ཅང་ཡིན་གསལ་བོ་ཤེས་རྟོགས་མེད་ཞེས་འགྲེལ་བརྗོད་གནང་སོང་། རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་ཆབ་སྲིད་བཙོན་པ་ཚུལ་ཁྲིམས་སྐལ་བཟང་ལགས་ནད་མནར་གྱིས་སྐུ་གཟུགས་གནས་སྟངས་ཇེ་སྡུག་སུ་སོང་ཡོད་འདུག་འདི་ག་རླུང་འཕྲིན་ཁང་ལ་བོད་ནས་འབྱོར་བའི་གནས་ཚུལ་ལྟར་ན། 2012་ལོའི་ཡུལ་ཤུལ་ཁུལ་ཁྲིན་ཏུའུ་རྫོང་ཉ་མཚོ་སི་ཀིར་དགོན་པའི་དགེ་འདུན་པ་ཚོས་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་པའི་རྗེས་སུ། ཚུལ་ཁྲིམས་སྐལ་བཟང་ཐེ་བའི་གྲྭ་བ་མང་བོ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཡོད་པ་དང་། ཚུལ་ཁྲིམས་སྐལ་བཟང་བཙོན་འཇུག་མ་བྱས་པའི་སྔོན་ལ། མཆིན་པའི་ནད་མནར་གྱི་རྐྱེན་པས་གཤག་བཅོས་ཐེངས་གཉིས་བྱས་ཡོད་ན་ཡང་། དྲག་སྐྱེད་མ་བྱུང་གོང་ལ། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བྱས་ནས་ལོ་10་གི་བཙོན་འཇུག་ཁྲིམས་ཐག་བཅད་ནས། ཟི་ལིང་གྲོང་ཁྱེར་གྱི་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ཡོད་པ་དང་། ད་ལྟའི་ཆར་ཁོང་གི་གནས་སྟངས་ཇེ་སྡུག་སུ་སོང་ཡོད་པའི་སྐོར་འགྲེལ་བརྗོད་བྱས་ཡོད། ཚུལ་ཁྲིམས་སྐལ་བཟང་ལགས་ཀྱིས་ཨ་མ་ལ་ཐོབ་ཐང་གི་ལག་ཁྱེར་མེད་ཚུལ་བརྗོད་ནས། རྒྱ་ནག་གཞུང་གིས་ཁོང་ལ་ཐུག་འཕྲད་བྱེད་དུ་བཅུག་མེད་པ་དང་། ཁོང་གི་ཨ་མས་ཚུལ་ཁྲིམས་སྐལ་བཟང་གི་སྐུ་གཟུགས་གནས་སྟངས་ལ་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།